ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་དབེན་པ་བསྟེན་པའི་ཤོ་ལོ་ཀ་འདིའི་ནང་ལོགས་ཀྱི་ཡུལ་ངན་པ་ཟེར་བ། ང་ཚོ་དེའི་སྐོར་ལ་ནི་ད་ལྟ་ཡུལ་ངན་པ་སྤངས་པའི་དབེན་པ་ཟེར་བ་དེ་ལ་ང་ཚོ་གསལ་བཤད་མདོར་བསྡུས་སུ་བཞག་བྱས། ཨ་ནི་ད་ང་རང་ཚོ་དབེན་པ་ལབ་ན་སྤྱིར་བཏང་ག་རེ་ལ་གོ་རེད་ལབ་ན། སྤྱིར་བཏང་དབེན་པ་ཟེར་དུས་སྒང་ལ་ཨ་ནི་རྣམ་གཡེང་དང་འདུ་འཛི་གི་ཨ་ནི་བྱ་བ་མང་པོ་མེད་ས། ད་དཔེར་ན་རི་ཁྲོད་འདྲ་བོ། རི་སྒང་འདྲ་བོ་དེ་འདྲ་ལ་དབེན་པ་ཟེར་གི་ཡོད་རེད། གྲོང་ཁྱེར་དང་མི་མང་པོ་དང་ཁ་ཐག་རིང་ས་དེ་འདྲ་ལ་དབེན་པ་ཟེར་གི་ཡོད་རེད། ད་འདིའི་སྐབས་ནས་དབེན་པ་ལབ་དུས་སྒང་ལ་ཁོ་རྒྱུ་རྐྱེན་འདྲ་བོ་མ་སོང་ན་གསུམ་ལབ་འདུག་བ། ཉོན་མོངས་རིམ་གྱིས་འགྲིབ། ཨ་ནི་དགེ་སྦྱོར་ངང་གིས་འཕེལ། ཨ་ནི་ཆོས་ལ་ངེས་ཤེས་སྐྱེས། ཨོ་དེའི་ཆ་རྐྱེན་དེ་ཚང་སོང་ན་ག་བ་ཡོད་ན་དབེན་པ་རེད་ད། ཨོ་ཡུལ་གཅིག་ནས་བསྡད། ས་ཆ་གཅིག་ནས་བསྡད་ཡོད་དུས་ཉོན་མོངས་འཕེལ། དགེ་སྦྱོར་ཆག་ཆོས་ལ་ངེས་ཤེས་སྐྱེ་ཡ་གི་རིག་པ་དེ་ཚོ་ཡང་ཡག་པོ་མེད། དེ་འདྲའི་ཆགས་ཡོང་གི་ཡོད་ན་ད་དེ་དབེན་པ་མ་རེད། རི་ཁྲོད་རི་གི་སྒང་ཡིན་མ་ཡིན་ཡོད་མ་རེད། བྲག་ཕུག་ནང་ཡིན་མ་ཡིན་ཡོད་མ་རེད། ག་བ་ནས་བསྡད་མ་འདུག་དགོན་པ་ནང་བསྡད་མ་འདུག་ཡོད་མ་རེད། ད་ལྟ་གི་ཆ་རྐྱེན་དེ་གསུམ་ཚང་གི་མེད་ན་དབེན་པ་རེད་ཡོད་མ་རེད། འདིའི་སྐབས་ཀྱི་དབེན་པ་ལ་དེ་སེམས་རྒྱུད་ཀྱི་ཡོན་ཏན། ཡང་དག་པའི་གནས་ལུགས་ཀྱི་ཕྱོགས་ལ་བསམ་བློ་བཏང་ཡ། འདིའི་ཕྱོགས་ཀྱི་ཡོན་ཏན་བྱམས་དང་སྙིང་རྗེ་ཟེར་འགྲོ། ཉོན་མོངས་མར་འགྲིབ། བྱམས་དང་སྙིང་རྗེ་ལ་སོགས་པ་དགེ་བའི་བྱ་བ་ཡར་འཕེལ། དེ་འདྲའི་ཡོང་ས་ཅིག་ཡིན་ན་དབེན་པ་ཆགས་བསྡད་ཡོད་རེད། མི་ཚང་ནང་ལོགས་ཡིན་ན་འདྲ། ཁྱིམ་ཚང་ནང་ལོགས་ཡིན་ན་འདྲ། གྲྭ་བ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། སུ་འདྲ་ཅིག་ཡིན་ན། ཆ་རྐྱེན་དེ་གསུམ་དེ་གྲུབ་ཡོང་གི་ཡོད་ན་མི་དེ་གི་སེམས་རྒྱུད་དབེན་པ་ཆགས་བསྡད་ཡོད་རེད། ས་ཆ་དེ་ཁོ་རང་ལ་ལྟོས་ན་དབེན་པ་ཆགས་བསྡད་ཡོད་རེད། ཡིན་ཙང་དབེན་པ་ལབ་ན་ཡིན་གཅིག་མིན་གཅིག་རི་ཁྲོད་ཅིག་ལ་འགྲོ། བྲག་ཕུག་ཅིག་ནང་ལ་བསྡད། གྲོགས་པོ་གཅིག་ཡང་མེད་པ་དེ་འདྲའི་བསྡད་དགོས་པ་ག་གེ་ཡོད་མ་རེད། དོན་དག་རྡོག་རྡོག་སེམས་རྒྱུད་ཀྱི་ནང་ལོགས་ལ་ཆ་རྐྱེན། ཉོན་མོངས་ཇེ་ཆུང་ཇེ་ཆུང་འགྲོ་གི་ཡོད་མེད། ཨ་ནི་དགེ་སྦྱོར་འཕེལ་གི་ཡོད་མེད། ཨ་ནི་ཆོས་ལ་ངེས་ཤེས་སྐྱེ་ཐུབ་ཀྱི་ཡོད་མེད་དེ་ལྟ་དགོས་རེད། དེ་གསུམ་དེ་ཚང་གི་འདུག་ན་ས་ཆ་ག་བ་བསྡད་ན་གྲོགས་པོ་སུ་དང་འགྲོགས་ན་ཚང་མ་དེ་ཨ་ནི་དབེན་པ་བསྟེན་གི་ཡོད་པ་རེད། འོ་དེ་འདྲ་རེད། བཀྲ་ཤིས་བདེ་ལེགས།